ན་ལ་མི་གྲངས་མང་པོ་རེད་སོང་ཟེར་གི་དེ་ནས་དྲ་སྦྲེལ་ཆེན་པོ་དེ་བཙལ་དགོས་ན། ངེད་གཉིས་འགྲན་བསྡུར་རེ་རྒྱབ། ཁྱོད་ང་ས་ལ་མནའ་མ་དང་པོ་ཡོང་ལ་ཡིན་ཟེར་ནས་ཁྱོད་ཆི་ཟེར་ལ་ལེན། ཚང་མ་མི་བརྩི་འོ་ལེ་ཡིན། ཚང་མ་མི་བརྩི་ཆུ་བོ་དུ་ད་མཉམ་ལ་བརྩི་འདུག་མི་དེ་གི། ངས་ཟེར་གི་ངེད་གཉིས་སྒྲོལ་དཀར་ངེད་གཉིས་འགྲན་བསྡུར་རེ་རྒྱབ། ཁྱོད་ཤོག་ཅིག་ནི་ང་གི་ཉི་མ་དེ་རིང་བཟོ་དུ་ང་གི་མནའ་མ་དང་པོ་ཁྱོད་བཟོ་ལ་ཡིན་ཟེར་ནས་ཁྱོད་ལན་ཆི་རྒྱབ་ལ་དེ། ཁྱི་ཁྱི་མེད་མི་འདྲ་ཅི་ཟེར་བ་ནི་གྲོགས་ངས། འོ་ཡ་འདྲ་ཟེར་བ་ན་ཤེས་ཀྱི་མ་རོ། འོ་ཡ་འདྲ་རྫོགས་ས་འོ་དྲ་འོང་། ཟེར་བ་ན་ཤེས་ས་མི་འགྲོ་གོ་དིང་པ། འོ་ཡ་རྫོགས་ས་འོ་དྲ་རྫོགས་ལན། ས་འགྲོ་གོ། དེ་ཁྱོད་ཤེས་རེ་ང་དྲི་རྒྱུ་མ་རུང་། ཨའི་རྫོགས་ལས་མེད་ཟེར་ཐུག་ས་མི་འགྲོ་གོ། འོ་ཡ་རྫོགས་ས་འོ་དྲ་རྫོགས་ལན། ད་ཤེས་ཀྱི་མ་རོ་དེ་ངས། ད་ཡག་པོ་མ་བརྫུས་ཡག་པོ་མ་བརྫུས། ཁྲི་ཁྲི་ཤེས་ཀྱི་མ་རོ། བསྟན་རྩ་རྒྱག་བསྟན་རྩ་རྒྱག་ཨ། ཁྲི་ཁྲི་ཤེས་མ་རོ་གོ། ཁྲི་ཁྲི་ཤེས་མ་ར་ད་གཏན་འཁེལ་མི་ད་རྫོགས་ལ་རེད་ལེ། གཏན་འཁེལ་མི་ད། ར་ཁ་ན་མོ་དུ་མོ་ཁོ་ར་ན་མོ་དྲོ་ནས་ཁོ། མནའ་མ་རྫོགས་མི་དེ་སྤྱི་གཏོང་གི་མནའ་མ་རྫོགས་མི་དེ་ལ་རེ་རེ་མི་སུ་འགྲོ་རྒྱུ་འོ་རེ་སོག་ལེ་མ། རེ་རེ་མ་གཏོགས་འགྲོ་རྒྱུ་མེད་ལེ་རེད། འགྲོ་རྒྱུ་མེད་ལེ་ཨེ་རེད་ཟེར་ངི་ཆོ་ལ་ཕར་དྲི་འདུག་མེད་ནི། མི་ཤེས་གོ་ད་ཁྱེད་ཚོ་གི་མནའ་མ་མང་པོ་ལེན་ཟིན་ག་ངས་མནའ་མ་མང་པོ་འགྲོ་རྒྱུ་ད་ཅིག་ཨ་ཡོ། གྲངས་ཀ་འོ་གི་རེད་ཟེར་ཧྲི་མི་ཡིས་འོ་གི་རེད། ད་ཁྱོད་ཀྱི་དཔེ་འདི་དུད་འགྲོ་རྫོགས་ས་མི་གདའ་ལེ། ང་འཇམ་དབྱངས་ཀྱི་མནའ་མ་རེད། མནའ་མ་དང་པོ་ང་འགྲོ་ཚར་ལེ་རེད། ཁྱོད་རྫོགས་ཤིག་མི་གདའ་ལེ་མི་གདའ། དེ་འདྲ་ཡི་དྲིས་འོང་ནི་དེ་ཟེར་གྱི་གྲོགས་གོ་བདེན་པ་ཟེར་གྱི་གྲོགས། ང་མནའ་མ་དང་པོ་རྒན་འཇམ་དབྱངས་ས་འགྲོ་ཚར་ཟེར་གྱི་གྲོགས་གོ། དེ་ནས་དང་པོ་ཁྱོད་ས་བཙལ་འོང་ལ་ཨེ། སྒོ་ན་ནི་འུ་ལེ་ཡིན་ཟེར་ན་ཤེས་ས་མི་འགྲོ། རེད་ཡ་རེད་ཡ། ད་རི་བོང་ཁ་ནང་ཕར་བསྡད་ལེ་འདྲ་ཤེས་མི་ཚར། ཁ་ཚི་པ་ས་མོ་སྐོར། ཡ་དང་པོ་ཆི། དེ་གི་ཐོག་ལ་ཚོགས་གཙོ་རོ་ཚོགས་གཙོ་ཨན་དྲའོ། དངོས་གནས་དྲང་གནས་དྲ། ཚ་ཚ་ཚོགས་གཙོ་ཨན་དྲ་ཡ། གཉིས་པ་གི་ཐད་ཀ་ནི་རེད་ལེ། གཉིས་པ་ཐད་ཀ་ནི་ངས་ཟེར་གི། གཉིས་པའི་ཐད་ཀ་ནི་ད་དངོས་གནས་དྲང་གནས་བདེན་པ་ཤེས་དགོས། འོ་ཡ་བདེན་པ་ཤེས་བདེན་པ་ཤེས། བདེན་པ་ཤེས་དགོས། ངེད་གཉིས་ཆི་རྫོགས་གི་དང་མི་ཚེ་ཁོ་རང་ནང་ལ་ཙག་ཙིག་གདོང་མཐོང་མྱོང་མེད། མེད་ལེ་ཡ། སྤྱིར་བཏང་གི་ཁྱོད་ང་ཚོ་ལྟ་དུས་ལྟ་སྣང་ཆི་འདྲ་དེ་འོ། ལ། ཐད་གཏོང་ནང་ལ་ཚེ། ཐད་གཏོང་བཟོ་མོ་ཁོ་ན་ཁྱི་འགའ་ཤས་ང་ཁ་ཡོག་མེད་གོ་བདེན་པ། རྒན་གང་ཕྲུག་པ་དེ་དང་ཁྱི་གཉིས་དངོས་གནས་དྲང་གནས། བདེན་པ་ཡིན། སི་ཡ་ཀོ་ས་ལ་གྲོང་ཕ་གང་རོགས་པ་དང་ལེན་དགོས་འདུག་ཁྱེར་རོ། ད་འདྲ་གི་ཚུད་པ་ཟ་མོ་ཨོ་ཤི་ཤི་མི་ནང་པ། ཨོ། དེ་ནས་ངེད་གཉིས་ལ་ཆི་གི་ཐད་ནས་དགའ། ཆི་གི་ཐད་ལས་དགའ་ཟེར་ན། བདེན་པ། ཨ་ནེ་སི་ལ་ཚེ་དྲ་ཐོག་ལ་ཚེ་ཨ་ནེ་སི་འགྲོ་བསྡད་དུས་གོ། ཝང་ཧུང་ཆེ་ཡ་དེ་ཚོ་ཤེས་སྤྱིར་བཏང་། མི་ཆེ་ཡ་དེ་ད་ཁོ་ནང་དུ་འདྲ་མཉམ་མ་གཏོགས་ད་ཞི་ལི་ཡིན་ན་འདྲ་ཆི་ཡིན་ན་འདྲ་འདྲ་མཉམ་མ་གཏོགས་ད་ཞི་ལི་མེད་མི་འདྲ་ཁ་རོག་མི་འགྲོ་མེད་མི་འདྲ་ལེན་རོགས་བྱེད་མི་འདུག་གོ། དེ་ཁྱེད་ཀྱིས་ཤེས་སྙིང་ག་ཤེས་ལ་ཚེ། ག་འདི་ཤེས་མི་མེད་ཆེད་དུ་ག་འདི་ལ་ཚེ་མི་འགྲོ་ཡང་འཐེན་གི་ས་ད་ལ་ཚེ་ཁྱེད་ནི་ཤེས་དེ་ཤེས་ལ་ཚེ་ནས་འགྲོ་འདུག་གོ་དེ་ནས་མ་དེ་ལ་ཚེ་དགའ། ཨོ་རེད་དེ་འགྲོ། ཨོ་རེད། གསུམ་པའི་གི་ཆ་ནས་རེད་ལེ། ད་ལྟའི་གདོང་རོ་བའི་མ་ཨ་བ་པི་ཆི། དྲུག་ནས་རེ་རེ། ན་དེ་དུ་མི་ཟ། ཡ་བདེན་པ་ཤེས་དགོས། ང་ཡ་བ་ཡ་བདེན་པ་ཤེས་བདེན་པ། ངེད་གཉིས་ནང་ནས་རྒྱ་ལ་ག་དུ་སྲིད་པ་ཆོག་དངོས་ཡོད་གནས་ཚུལ་གི་ཐོག་ནས་དངོས་ཡོད་གནས་ཚུལ་གི་ཐོག་ནས། ཁྱེད་མ་འོངས་པ་ལ་ཆི་ཟིག་གི་དང་བརྩེ་བ་གི་ཐོག་ལ་ཕན་ཚུན་ལ། ཁྱེད་དགའ་ཞེན་རེ་འོ་དེ་མི་དེ་བཟོ་དགོས་ལ་བརྩེ་བ་ནི་ཁྱོད་སུ་དང་ལ། ད་ཁྱེད་གཏོང་དགོས་རེད་བདེན་པ། དངོས་གནས་དྲང་གནས་ཡག་མོ་མ་རྫུན་མི་སྲིད་མ་རེད། དངོས་གནས་དྲང་གནས་ཟེར་ཡ། ད་ད་གོང་དངོས་གནས་དྲང་གནས་ཟེར་ཡ་ངས། ཡ། ཁྱེད་དང་ཡ། ང་གདོང་ལ། ཨོ་ཡ། ཡ་བཞི་བའི་ཆ་ནས། བཞི་བའི་ཆ་ནས། ད་ནི་ངས་ཟེར་གི། བཞི་བའི་ཆ་ནས་རེད་ལེ། ད་ངས་ཟེར་གི། ཉ། བཞི་བའི་ཆ་ནས་ད་ངས་ཟེར་རེད་ལེ། དཔེ་དེ་བཞག་བཞག་ན། ད་ལྟ། ད་ལྟ་དམིགས་བསལ་གི་ད་ངས་ཟེར་གི་ཡ། དྲ་བའི་ཁ་ནས། དེ་ནི་ངས་ཟེར་ཤི་མོ་མོ་ཧོ་དེ་གི་ལྟ་བསྡད་དུས་འཇམ་དབྱངས་གི་མནའ་མ་དང་པོ་སྒྲོལ་དཀར་རྫོགས་ཤོག་རེད་མི་རེད། ད་ཁྱོད་སང་ཉིན་སོང་དེ་ནི་ངས་ཟེར་གི། ད་དྲ་བའི་ལམ་ཁ་ལ་ཡ་ཁྱེད་ཚང་ཚང་འོང་ཆོག་ཟེར་ད་ལན་འདྲ་མི་འདྲ་མི་ད། ཤི་ལི་ཆེན་པོ་རེད་སོང་ལ་དེ་ནི་རིན་ཆེན་མོ་ཧོ་རེད་སོང་ལ། ད་འདྲ་དེ་གི་དམིགས་བསལ་ཙམ་འོང་ནི། ཨ་ཙི་བུ་མོ་ཁྱོད་ལ་བུ་མོ་ཡག་མོ་འདྲ་མོ་ད། དངོས་ཡོད་གནས་ཚུལ་གི་ཐོག་ལ་ཁྱེད་ཨ་ཙི་ཁོ་ཨ་དེ་གི། ཁྱེད་ཐད་གཏོང་སྒོ་བསྡད་ཚར་དུས་འོང་ཁྱེད་རྫོང་དང་སོང་སོང་འདྲ་བོ་རེད། ད་འདྲ་འདྲ་ཡི་གི་ཐོག་ནས་ཁྱེད། དེ་ནི་ངས་ཟེར་གི་ཤུགས་ཆེན་པོ་མ་འདྲ་ཡི་དེ་ནི། དེ་ནི་ངས་ཟེར་གི་བུ་རྫི་པོ། དེ་ནི་མི་ཡག་པོ་ཆེ་ས་ཆེ་གི་ཐིག་མི་སྒྲུང་འོ་པོ། དེ་འདྲ་འདྲ་དེ་གི་དེ་ནི་ད་ངས་ནི་འགྲན་བསྡུར་རེ་བརྒྱབ་དེ་ནི་ཁྱེད་རྫོགས་གི་ཟླ་བ། ཁྱོད་ཕང་ཐེངས་ནི་དེ་ནི་ངས་ནི་ཁྱིམ་འགྲོ་རྫོགས་གི་རེད། ཕན་ཚུན་བརྩེ་བ་གི་ཐོག་ལ་དེ་ནི། བཙན་མཐའ་ན་ཁོ་རང་དྲ་བའི་ལམ་ཁ་ནས་ཤི་མི་ཐང་ཅིག་གི་བ་ལང་ལ། མནའ་མ་བའི་རྩལ་ཁྱོད་འོང་རྒྱུ་དེ་ངས་ནི་འགྲན་བསྡུར་རེ་བརྒྱབ་ཟིན་ནས་ཁྱོད་རྒྱལ་ལན་སི་རྒྱལ་ལན་མིན། བདེན་པ་མི་བརྗེད་ཡ། བདེན་པ་ཡང་མི་བརྗེད་ཡ། ཁ་རོག་ལས་བྱེད་མཁན་ཡ་ས། ཡ་དྲང་སྐད་ཆ། ནི་དྲང་ནི་འདི། བདེན་པ། ཨོ་རེད། འཇང་དང་འཇང་དང་། སྐད་ཆ་ཡག་དྲག་ཤི་མི་རྣམས་དངོས་གནས་དྲང་གནས་ཀྱི་ད་ཁོང་ངས་ཟེར་དྲ་བའི་ལམ་ཁ་འགྲོ་ཚར་ནས་བཟུང་སྟེ་ལས་ད་རེས་སྐད་ཆ་བདེན་པ་ཨེ། དྲ་བའི་ལམ་ཁ་འགྲོ་ཚར་ནས་བཟུང་སྟེ་ལས་ཁྱེད་ཁོ་རང་མི་སྒྲུང་དེ་ད་གཙོ་ཆེ་ས་མེད་ལེ་རེད་ད་ལེ་ཡ་མི་ད། ད་སི་མི་ད། དེ་ཡག་པོ་ཨ་འདྲ་དེ་ཡག་པོ་ཨ་འདྲ་དེ་ཡག་དྲག་གོ་སྐད་ཆ་དེ་ཡག་དྲག་ད་ཆེས་མཇུག་མཐའ་བཙལ་འུ་དེ་ལས་མི་དེ། ཆེས་མཇུག་མཐའ་བཙལ་འུ་དེ་ཆུ་དྲག་གི་ཐེངས། ད་ཨ་སང་ལ་དྲི་བ་ཅི་འདྲི། རེད་ཡ་ང་ཁ་འགྲོ་ཀ་དྲི་གི་རེད། ད་གི་ཐེངས་འཇུ་ཐ་དྲི་ག་སང་། འགྲོ་ཀ་དྲི་གི་རེད་ཡ་མི་ཨ་སང་མ་ཚ་དྲི། ཐེངས་འཇུ་ཐ་དྲི་ང་དྲི་ན་ཅི་ཚ་མི་འདུག་ད། ཨོ། ང་འོ་ནོ་དུས་ཡོད་འགྲོ་གོ། ཨོ། སྒྲོལ་མོ་སུ་རྒྱ་ཁྱིམ་ནང་དུ་ཁུ་གུ་ལེའོ་ལེའོ་ལེའོ། ཆེས་མཇུག་མཐའ་ཆེས་མཇུག་མཐའ་དེར་ཆུ་དྲག་འདུག་ཡག་མོ་དེ་དྲག་འདུག་ད་རེས་དངོས་གནས་དྲང་གནས་དེ་འདུག་ཡུན་ཉན་མཁན་དེ་ཧོ་ཁི་ནི་ཤི་ན། དེ་ཙི་མི་ཁ་ནི་དགའ་དགའ་ཐང་ཅིག་དེ་འདྲ་མ་འདུག་ད། གཙོ་བོ་སྒྲོལ་དཀར་ངེད་གཉིས་ཀྱི་ཚོ་ཁྱིམ་མི་ད་ད་ཡོང་ནང་རྩེ་འོང་དུས་རྩེད་མོ་རེ་ལས་དེ་ཁྱེད་ཀྱི་ངོས་འཛིན་བའི་གི་རོགས་གནས་མི་རེད། རྩེད་མོ་རེ་ལས་དེ་ངོས་འཛིན་བའི་གི་རེད་མི་དེ་མ་རྩ་བྲོ་བ་འོང་མི་རེད། གནས་མི་རེ་རེ་གཅིག་ཕ་བཟོ་བུ་དང་ཅིག་ན་དེ་དུ་མི་སྲིད། ང་ལ་སྤྱི་གཏོང་གི་དྲ་བའི་ལམ་ཁ་དུ་ཆུ་བོ་དེ་ངས་ཟིག་བརྩེ་དུང་གི་རྩེད་མོ་རྩེ་ལེགས་དེ་ཚོ་ད་ཡུལ་ཚ་ལེ། ཚ་ལ་ལེ་ཤེས་ཡོན་གྱི་ཆུ་དྲོ་མིན་འགྲོ་ལེ་ད། དེ་ནས་ཡ་རེད་ལེ། སྒྲོལ་དཀར་ཁྱོད་ཀྱི་སྐད་ཆ་བདེན་པ་ཞུ་ངེད་གཉིས་མདའ་ཡོང་ནང་ནས་ངོ་ཤེས་ནས་ད་དུས་སུ་ཐུང་ཐུང་འདྲ་སོ་ད་རེད་ད་ལེ་མི་ད། ཟླ་བ་ཁ་ཤས་ཡིན་ཤོག་རེད། དེ་ནས་ངེད་གཉིས་ཀྱི་ཐད་གཏོང་ལམ་ཁ་ལ་རྩེ། ངས་སྐད་འགྲོ་རྩེད་མོ་ཁ་མཚར་རྩེ་ལེ་གི་རྒྱུ་རེ་གི་ཁྲོད་ནས་ཁྱོད་ཀྱི་ང་ཚོ་བལྟ་འོང་དེ། ཨ་ཁོ་རེ་དེ་ནས་ཐ་ན་ཁོ་རང་སྒེར་ཐོག་གི་སྐད་འཕྲིན་གི་ནང་ལ་འདྲ་མི་འདྲ་འདྲ་བཤད་ས་ད་སོང་སོང་འདྲ་ཁྱོད་དྲན་ཨེ་མྱོང་། བདེན་པ་འདི་ཀྱང་དངོས་གནས་དྲང་གནས་ཞུ། ད་ཚོ་ངོ་ཤེས་ཚར་རེད་ལེ། ངོ་ཤེས་ཚར་རེད་དེ་ངས་གི་ཡ་ད་ཁྱོད་ར་ངི་མནའ་མ་རེད་ཟེར་ལེ་འདྲ་ངི་ཁྱོད་ཤ་རེད་ཟེར་ལེ་འདྲ་བཟོ་རེད་ལེ་རྩེད་མོ། ད་འདྲ་གི་ཁྲོད་ནས་དངོས་ཡོད་གནས་ཚུལ་གི་ཐོག་ལ་ད་ཆོག་གི་ཆོག་སོང་མ་གཏོང་འོང་དེ། འཇམ་དབྱངས་འདི་གི་སྐད་འཕྲིན་ནང་ལ་ཁྱོད་ར་འདྲ་མི་འདྲ་ཚ་མོ་འདྲ་ཤེས་ཡོང་ས་ད་སོང་སོང་འདྲ་ཁྱོད་དྲན་ཨེ་མྱོང་། དྲན་མ་མྱོང་ལྷ་དྲན་མ་མྱོང་། ངས་ནས་དྲན་ནས་དྲན་མ་མྱོང་དྲན་མ་མྱོང་བདེན་པ་དྲན་མ་མྱོང་། དེ་ནས་ང་གི་སྐད་འཕྲིན་ནང་ལ་ཁྱེད་ཚ་མོ་མ་ཡི་རྐང་འགུལ་ནས་ཁྱེད་ཁྱེད་དྲན་ས་དེ་སེམས་ནང་ཚོར་བ་ཆེ་འོང་ས་ད། ཁྲོད་ནས་ཁོ་བདེན་པ་བདེན་མདོག་ཞུ་ཡ། ལ་མི་གི་གོ་དེ་གི། མ་རྩ་མ་གི་གོ་ནོ་ཀུ། རེད་སོང་དྲན་གི་ན་དྲན་ཤེས་ས་མི་གོ་ལ་ངན་ནི། ཨོ་རེད། ཀ་དེ་དུས་གོ་ཅི་ངས་དྲན་ན་རེད་མ་གཏོགས་ཨ་སུ་ཀ་ན་ངས་ཀ་རུ་དྲན་ཤེས་ས་མི་འགྲོ་དེང་གི། ཨོ་རེད། འོ་ད་དེ་ཚན་ཁྲི་ཉན་གི་འཇོག་གི་འདུག་ཁྲི་བརྒྱ་ཁྲི་བརྒྱ་ད་ལྟ་ཚ་དེ་དངོས་གནས་དྲང་ནས། མི་ད་སི་ཏོ་དེ་ཆི་ལ་འུ་ཐུག་དངོས་གནས་དྲང་གནས་གོ་དུ། ངའི་སེམས་ལ་སྤྱི་བཏང་གི་དོན་དག་གི་ཐད་ཀ་ནས་ད་མདའ་ཡང་ཚོད་བཙུགས་ནས་ངི་རེད་ལེ། 抖音。